མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་གླུ་འབུམ་མི་རྒོད་ཀྱི་ལེའུ་23པ། དགྲ་མགོ་ལྡོག་པས་ནོན་ན་ཐོག་མར་རང་ཉིད་མཆོང་དགོས་ཞེས་པ་དེ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ལེའུ་23པ། དགྲ་མགོ་ལྡོག་པས་ནོན་ན་ཐོག་མར་རང་ཉིད་མཆོང་དགོས། དུས་དེ་ནི་ཟླ་མཇུག་ཡིན་པས་སྨིན་ནི་ཧ་ཅང་ནག་དཀའ་ཐུབ་རྩུབ་པོས་ལྟོགས་སྲན་བྱས་ཏེ། སྒོ་ཁུང་ཞིག་ཏུ་སྒོང་ནས་བསྡད་ཅིང་། ཡིད་ལ་རང་ཉིད་བྱིས་དུས་ནས་ཕུ་བོ་དང་མཉམ་དུ་ཨར་རྔ་ཐེབས་སྒྲིག་བཙལ་ཏེ་རོ་རྐྱེན་ལེན་དུ་སོང་ཚུལ་དང་། ཀླུ་འབུམ་གྱིས་ཁོ་རང་བསྐྱབས་ཚུལ། ཀླུ་འབུམ་དགེ་རྒན་ལ་བསྟེན་ཚུལ། དེ་ནས་ལྷ་སར་སླེབས་ཚུལ་སོགས་དྲན་པ་དང་མཉམ་དུ། ཀླུ་འབུམ་དང་བསམ་བློ་འབུམ་ཐུང་། དབྱངས་ཅན་ཁྲོ་མོ་སོགས་ཀྱི་གཟུགས་བརྙན་མིག་ལམ་དུ་རེ་རེ་བཞིན་མངོན་བྱུང་། དེའི་འཕྲོ་མི་གཟུགས་ནག་ལང་བ་ཞིག་མིག་ལམ་དུ་བརྒྱུད་པ་ན། ཁོས་མགོ་བོ་འདར་ཞིག་ཅིག་བྱས་ཏེ་ཞིབ་ཏུ་བལྟས་ཚེ། མི་ཞིག་ལྐོག་འཇབ་བྱས་ཏེ་ཁང་བ་སུམ་ཐོག་ལྷས་ར་དང་ལྡན་པ་ཞིག་གི་གྱང་ཁ་ནས་ནང་ལ་ལྡང་། ཁོས་འདི་ནི་རྐུན་མ་ཞིག་མིན་ནམ་སྙམ་སྟེ་མཚར་སྣང་དང་བཅས་གྱང་ཁ་དེ་ནས་ལྷས་རའི་ནང་ལྡང་། ལྷས་ར་ནི་ཧ་ཅང་ཆེ་ལ། ཐོག་ཁང་ནི་གཅན་གཟན་རྔམ་བརྗིད་ཅན་ཞིག་དང་མཚུངས་པར་ནག་ལང་ངེ་འགྱིང་འདུག་ཁོས་དྲག་འགུལ་ཅི་ཡང་མེད་པར་ཡར་ལྟ་མར་ལྟ་ཟིག་བྱས་ཏེ་ཐོག་ཁང་གི་སྒོ་དྲུང་ལ་འཇབ་ཙ་ན། ཁོ་རང་གློ་བུར་དུ་གར་ཡོང་འདིར་ཡོང་མི་ཤེས་པའི་དཔའ་འབར་ཐོགས་མཁན་མང་བོས་བསྐོར་འདུག་དཀའ་ཐུབ་རྩུབ་པོས་ཞིབ་ཏུ་བལྟས་ཚེ་མི་ཚོགས་དེ་ནི་སྤྲང་ཚོགས་ཁྱུ་ཞིག་ཡིན་ལ། རྒྱབ་གོས་ཆ་པོ་གྱོན་ཞིང་ཁ་ངོ་བྲིས་མེད་པར་མ་ཟད། ལ་ལ་ནི་ལོང་བ་དང་ལ་ལ་ནི་གྱོང་བོ་སོགས་མི་རྣམ་པ་སྣ་ཚོགས་འདུས་འདུག་སྤྲང་ཚོགས་ཀྱི་ཁྲོད་ནས་སྐ་རགས་ཡན་ན་མཐོ་གང་དང་སྐེ་རགས་མན་ན་མཐོ་གང་ལས་མེད་པའི་མི་ཐུང་གྱོང་བོ་ཞིག་དཀའ་ཐུབ་རྩུབ་པོའི་གམ་ལ་གོམ་པ་གསུམ་སྤོས་རྗེས། ཡ། སྐྱག་ཟན། ཁྱོད་སྡེ་བ་གཞུང་ནས་མངགས་པ་ཡིན་ནམ་ཅི་ཡིན། འཆི་བདག་རྒྱལ་པོ་ཟེར་ན་ངེད་ཅག་ཡིན། ཁྱོད་ཀྱིས་རྫུན་འཁོར་ལོ་བསྐོར་ཙམ་བྱས་ན་ངེད་ཅག་གིས་ཁྱོད་སྟེང་ནས་ཤུན་པགས་རིམ་པ་དགུ་མི་བཤུ་ན་དཀོན་མཆོག་གསུམ། ཞེས་བཤད་པ་དང་། དེར་ཡོད་ཐམས་ཅད་ཀྱིས་ཀྱང་མགྲིན་གཅིག་ཏུ། ཤུན་པགས་རིམ་པ་དགུ་མི་བཤུ་ན་དཀོན་མཆོག་གསུམ། ཞེས་བཤད་དོ། དཀའ་ཐུབ་རྩུབ་པོས་གཅིག་ན་མི་མ་བསད། གཉིས་ནས་ཇག་མ་བྱེད། གསུམ་ནས་རྐུས་མ་བྱས་པས་སྐྲག་དོན་ཅི་ཡོད་སྙམ་སྟེ། སྟོད་ཉི་མ་ལྷ་སར་མཇལ་དུ་ཡོང་རོགས། སྟོད་ཉི་མ་ལྷ་སར་མཇལ་དུ་ཡོང་དོན། སྟོད་ཉི་མ་ལྷ་སར་རང་ཉིད་མི་རྐྱང་རྟ་རྐྱང་དུ་ལུས་ཚུལ་སོགས་གཅིག་གཅིག་གཉིས་གཉིས་བྱས་ཏེ་བསྙད་པ་ན་ཐམས་ཅད་ཧབ་ཆ་དེ་རེ་བགད་བྱུང་། མི་ཐུང་དེའི་མིག་ཟུང་སྒོར་སྒོར་དང་སྨ་ར་ཟང་ཟིང་བྱས་ནས། ཡ། སྐྱག་ཟན་ཁ་མཁས། ཁྱོད་ཀྱིས་བཤད་པ་མཐའ་དག་ལྷ་སྒྲུང་ཁོ་ན་ཡིན་པ་ལ་བལྟས་ན། ཁྱོད་ནི་བཤད་ཤེས་ཏེ་ཞྭ་ཕོར་གཡོ་སྡུག་མཁན་དང་བཤད་མ་ཤེས་གྲོད་པགས་ཕྱིར་སློག་མཁན་ཞིག་རེད། ད་རྒྱབ་བཤུད་གཏོང་བཤུད་གཏོང་བ་ཡིན། ཕྱི་འཁོར་རྣམས་གང་ན་ཡོད། ཅེས་བོས་པ་ན། སྤྲང་ཚོགས་ཀྱི་ཁྱུ་ནས་སྤྲང་བོ་དབྱུག་ཐོགས་བརྒྱད་ཀྱིས་དཀའ་ཐུབ་རྩུབ་པོ་སྒོར་སྒོར་ཨ་ལོང་འདྲ་བ་ཞིག་བྱས་ནས་བསྐོར་བྱུང་། དཀའ་ཐུབ་རྩུབ་པོས་དེ་རིང་བདག་ནི་ལམ་ཁའི་ཤིང་དང་ས་མཐའི་མི་ཟེར་བ་ཇི་བཞིན་ཐ་ན་སྤྲང་ཚོགས་ཀྱི་བརྙས་ཀྱི་བྱེད་ཡུལ་དུ་འགྱུར་ཡོད་ན་ཡང་། གཅིག་ན་རང་ཉིད་ནི་སྟག་ཤར་ཞིག་ཡིན་པ་དང་། གཉིས་ན་རང་ཉིད་ནི་ཀླུ་འབུམ་གྱི་དངོས་ལབ་ཡིན་པས་ལ་རྒྱ་ཤོར་དུ་འཇུག་མི་རུང་སྙམ་སྟེ། ཁྱེད་ཅག་གཞོག་གི་གཞོག་གི་གཅེར་བུམ་ར་བཤད་ཀྱིན་བཤད་ཀྱིན་ཇེ་ཐུ་ཡིན་ན་གདོང་ང་བུད་དང་། དཔའ་མེད་ཅིང་ས་རྒྱག་རྡོ་རྒྱག་ར་སྐད་མེད་ཅིང་རམ་པ་ལུག་འབའ་ཟིག་ལས་བྱེད། ཅེས་ཕུ་ཐུང་གཉིས་ཀ་ལྟག་རྒྱབ་ནས་མདུད་པ་ཞིག་བརྒྱབ་པ་དང་། ཐུ་བ་གཡས་རྫི་དང་གཡོན་རྫི་ཞིག་བྱེད་སྐབས། སྤྲང་བོ་ཕྱིར་འཁོར་བརྒྱད་ནི་དབུགས་ཐང་སྐད་གཅིག་ལ་རབ་བྱུང་། སྐད་ཅིག་ཙམ་ལ་དཔའ་འབར་གྱི་འོད་སྣང་གི་འོག་ན་སྤྲང་དབྱུག་སྦྲུལ་ཞགས་འཕེན་འཕེན་དང་ཁུ་ཚུར་ཐོ་བ་ཤར་ཤར། སྐད་སྒྲ་དང་སྐག་སྒྲ་མཚམས་མི་ཆད་པར་ཡོད་སྐབས། ས་རྡུལ་གྱི་ཁྲོད་ནས་དཀའ་ཐུབ་རྩུབ་པོས་ཀླུ་འབུམ་གྱིས་བསླབས་པ་ལྟར་རྐང་ལག་མཉམ་བཀོལ་བྱས་པ་ལས་ཁུ་ཚུར་གྱིས་སྤྲང་བོ་ཞིག་ཙོག་རི་ལས་གོམ་པ་གསུམ་གྱི་མཚམས་ལ་གཡུགས་པ་དང་། རྐང་བས་སྤྲང་བོ་ཞིག་ཐལ་འཚུབ་སེ་གོམ་པ་གསུམ་གྱི་མཚམས་ལ་གཡུགས་པ་ན། དབྱུག་པ་དྲུག་གིས་བསམ་དབང་དྲན་དབང་མེད་པར་དཀའ་ཐུབ་རྩུབ་པོའི་རྒྱབ་གཞུང་ལ་གཞུས་ཏེ་ས་ལ་འགྱེལ་པ་དང་། ཐག་ནག་ཅིག་གིས་སྐད་ཅིག་ཉིད་ལ་དཀའ་ཐུབ་རྩུབ་པོ་གྲི་གུ་འདྲ་བ་ཞིག་བཅུག་བྱུང་། སྤྲང་བོ་མི་ཐུང་དེས་ལག་བརྐྱང་ཞིག་བྱས་ཏེ། གྲྭ་གདོང་གི་འདི་ལ་ཁྲིད་ཅིག་ཅེས་བཤད་པ་དང་། སྤྲང་ཚོགས་ཀྱིས་དཀའ་ཐུབ་རྩུབ་པོ་གཡས་དྲིལ་གཡོན་དྲིལ་བྱས་ཏེ་ཐོག་ཁང་དེའི་ནང་ལ་ཁྲིད། སྣུམ་སྒྲོན་མང་བོ་དུས་གཅིག་ལ་བཀར་བྱུང་། དཀའ་ཐུབ་རྩུབ་པོས་ཁང་བའི་ནང་ལ་ཞིབ་ལྟ་ཞིག་བྱས་ཚེ། དེ་ནི་སྐྱེས་ཀ་ཡོད་པའི་ཁང་བ་ཅན་བཞི་ཅན་ཞིག་ཡིན་ལ། བན་ཤིང་དང་ཐེའུ་ཤིང་བསྡམས་པའི་ཁང་བའི་གྲལ་མགོ་ན་ཅོག་ཙེའི་ཚོན་རིས་མ་ཞིག་བཞག་ཡོད་པ་དང་། ཅོག་ཙེ་དང་བན་ཤིང་གི་ར་གདན་སྟེང་ན་སྤྲང་རྒན་ར་བ་འཆིང་ཞིང་སྨ་ར་བཟང་བ་ཞིག་གིས་མགོ་བོ་སྤྲང་དབྱུག་ཅིག་ལ་བསྙེས་པ་དང་། ལག་པས་ཆང་རྫས་ཤིག་ལ་འཇུས་ནས་སྔུར་བ་འབྲུག་སྒྲ་ལྡིར་ལྡིར་བྱེད་བཞིན་ཉལ་འདུག་དཀའ་ཐུབ་རྩུབ་པོས་སྤྲང་ཚོགས་ཀྱིས་སྤྲང་རྒན་དེའི་གཉིད་གཅོག་པར་དོགས་ནས་ཁ་རོག་གེར་བསྡད་ཡོད་པ་ལ་བལྟས་ན། དངོས་གནས་ས་མར་གྱིས་ལས་པའི་སྐུ་བརྙན་ཁྱུ་གཅིག་ལས་ལྟ་རྒྱུ་མི་འདུག་ད་གང་ལྟར་ཀྱང་བདག་གིས་ཁ་མ་གྲགས་ན་གཅིག་གིས་ཀྱང་ཁ་གྲག་མི་སྲིད་སྙམ་སྟེ་བློ་ལིང་འགའ་བྱས་ནས་མགྲིན་པ་ཞིག་བསལ་རྗེས། ཞ་ལམ་ལ་འགྱོ་གི་མེད་དུས་གཅིན་བཏང་ན་གླ་ངེས་ཟེར་བ་དེ་ཅི་མ་བདེན། ས་མདོ་སྨད་ནས་ཡོང་ངས་སྟག་ཤ་ར་ཞིག་སྟོད་ཉི་མ་ལྷ་ས་རུ་སྤྲང་ཚོགས་ཀྱི་ལག་ལ་ལྷུང་རྒྱུ་རེད་ཟེར་ན་སུ་ཟིག་གི་རྣ་ལ་འགྲོ། ཁྱོད་ཚོས་བདག་གི་ཤུན་པགས་བཤུས་ན་ཨ་ཁུ་ཀླུ་འབུམ་གྱིས་ཀྱང་ཁྱོད་ཚོ་ཁ་རོག་གི་མི་སྐྱུར་ཁོ་ཐག་ཡིན། ཞེས་སྐད་མགོ་ཇེ་མཐོ་བཏང་ནས་བཤད་དོ། སྤྲང་རྒན་འདིས་མགོ་བོ་ཡང་ཡར་མི་འཇོག་པར། ཡ་གསར། ཁ་གསོན་མ་གསོན་མི་འདུག་ཁྱོད་རང་ས་ཐག་རིང་ཨ་མདོ་ཡུལ་ནས་ཡོང་བ་ཡིན་པས་ངས་ཁྱོད་ལ་ཁྲིམས་ཆད་ལྗིད་མོ་ཟིག་མི་གཅོད། ཅེས་པུས་མོ་གུམ་ཙམ་བྱས་རྗེས། ཁྱོད་ལ་རྒྱུགས་གཉིས་ལེན། རྒྱུགས་གཅིག་འཕྲོད་ན་ སྤྲང་ལྷའི་མདུན་དུ་སྤྲང་བོའི་དམ་བཅའ་ཅི་སྲུང་བའི་དམ་བཅའ་འཇོག་དགོས་པ་དང་། རྒྱུག་གཉིས་ཀ་འཕྲོད་སོང་ན་ཁྱོད་རང་གར་བདེ་གར་སྐྱིད་ས་ལ་སོང་ཆོག་རྒྱུག་གཉིས་ཀ་མ་འཕྲོད་ན་ཁྱོད་རང་རྐུན་མ་ཡིན་པ་ཁོ་ཐག་ཡིན་པས་ཁྱོད་ཀྱི་ལག་གཡས་གཅོད་རྒྱུ་ཡིན་ཟེར་ཞིང་། ལག་འོག་གི་སྤྲང་བོ་གཉིས་ལ་མིག་བརྡ་བསྟན་པ་ན། སྤྲང་བོ་དེ་གཉིས་ཀྱིས་དེ་མ་ཉིད་དུ་དཀའ་ཐུབ་རྩི་བའི་འཇིགས་ཐག་སྤྲོད་བྱུང་། དཀའ་ཐུབ་རྩི་བོ་ཡིད་ཙམ་བསྡད་རྗེས། སྤྲང་རྒན་ལགས། སྤྱིར་ཡིན་ན་མི་ཁེར་འགྲོ་དང་རྟ་ཁེར་རྒྱུག་ཅིག་ལ་མདའ་མཉམ་འཕེན་དང་དཔུང་མཉམ་གཤིབ་བྱེད་སྲོལ་མེད་མོད། གང་ལྟར་ཀྱང་བུ་དགྲ་ལག་ལ་ལྷུང་ན་ཆགས་གསོན་གཉིས་ཀྱི་ལམ་མ་གཏོགས་ལམ་གསུམ་པ་ཟིག་ཡོད་མི་སྲིད། ང་དཀའ་ཐུབ་རྩི་བོ་ནི་ཕྱི་དགྲ་མགོ་མི་སྒུར་བ་དང་ནང་མིར་ངན་མི་བྱེད་པའི་སྟག་ཤར་ཞིག་ཡིན་པས། ཁྱོད་ཀྱི་གཡོ་ངན་ཁོག་ལ་བཅུག་སྟེ་ངན་སྦྱོར་ལག་ཏུ་བསྟར་ནའང་བདག་ལ་འཇིགས་པ་སྤུ་ཙམ་ཡང་ཡོད་མི་སྲིད། སྤྲང་རྒན་སྤུ་བཟང་ལགས། ཁྱོད་ཀྱིས་རྒྱུག་ལོངས་དང་། ངས་ཀྱང་དཔའ་མེད་ཀྱང་རྐང་ཡིག་ལག་ཡིག་ར་ཤེད་མེད་ཀྱང་ས་ལོག་རྡོ་ལོག་ཅིག་ལས་བྱེད། ཅེས་ཞེ་སྡང་དང་བཅས་སྤྲང་རྒན་དེའི་གམ་ལ་གོམ་པ་གང་སྤོས་པ་ན། སྤྲང་རྒན་དེས་ཅི་མི་སྙམ་པའི་ཚུལ་དུ་འགུལ་བ་ཙམ་ཡང་མི་བྱེད་པར་སྔར་བཞིན་དུ་ཉལ་འདུག་གཡུ་སྤྲང་ཚོགས་ཀྱིས་ཧབ་ཆ་བྲག་ཆ་འཁོར་བ་ཞིག་བརྒྱབ་བྱུང་། ཁྱོད་ཀྱི་སྐད་མགོ་མཐོ་མ་མཐོ་མི་འདུག་རྒྱུག་འཕྲོད་ན་ད་གཟོད་བུ་རབ་ཡིན་པས། ཞེས་སྤྲང་རྒན་དེས་ཆང་ལ་ཧབ་ཅིག་བྱས་པ་དང་། རྒྱུག་དང་པོ་ངས་ཁྱོད་ཞི་བའི་རྒྱུག་ཞིག་ལེན། རྒྱུག་འདི་ནི་མ་ཎི་ཡིག་དྲུག་ལན་བདུན་ཀློག་པའི་དུས་ཡུན་ནང་དུ་ད་རུང་ལན་འདེབས་མ་ཐུབ་ན་རྒྱུག་མ་འཕྲོད་པ་ཡིན་ཟེར་བ་དང་། སྤྲང་ཚོགས་ཀྱིས་ཀྱང་རྣ་སོང་བླགས་ནས་ཁ་རོག་གེར་ཉན་འདུག་ཤ་ཡི་གཞུ་ཞིག་དབུགས་ཀྱི་མདའ་ཞིག་འཕེན་པ་སྤྱིར་བཏང་ལ་བརྟེན་ནས་འཕངས་ན་ར་ཕོག་པ་གནམ་སྒོར་ཕོག་པ་རེད། ཅེས་སྤྲང་རྒན་དེས་འདི་གབ་ཚིག་ཅིག་ཡིན་པས་གབ་ལན་ཐོབས་ཤིག་ཟེར་བ་ན། སྤྲང་ཚོགས་ཀྱིས་མ་ཎི་པདྨེ་གཅིག་མ་ཎི་པདྨེ་གཉིས་ཞེས་བརྩིས་བྱུང་། དཀའ་ཐུབ་རྩི་བས་བསམ་བློ་བཞག་བསམ་12་བཏང་ཡང་གབ་ལན་འདེབས་མ་ཐུབ་པས་ན། མ་ཎི་པདྨེ་བདུན་གྱི་དུས་ཡུན་ཡང་སྐད་ཅིག་ཉིད་ལ་ཡལ་སོང་། སྤྲང་རྒན་དེས། ཡ། གབ་ལན་ཁྱོད་ཀྱིས་མི་ཤེས་ན་ངས་བཤད། དེ་ནི་གཡག་བཏང་ནོ་རེད། ཤ་ཡི་གཞུ་ནི་རྐང་བ་གཉིས་ཀ་རེད། དབུགས་ཀྱི་མདའ་གཡག་རེད། གཡག་ཐུར་ར་བཏང་ན་ར་གནོད་པ་སྣ་འབྱུང་བ་མ་ཡིན་ནམ་ཟེར་བ་ན། དེར་ཡོད་སྤྲང་ཚོགས་རྣམས་ཀྱིས། བཀྲ་གདོང་ཆེན་མོ་བློ་རིག་ལྡན་པ་ཞིག་འདུག་བཀྲ་གདོང་ཆེན་པོ་བློ་རིག་ལྡན་པ་ཞིག་འདུག་རྐུན་ཕྲུག་འདིས་ཅི་ཡང་མི་ཤེས་ཞེས་ང་རྒྱལ་དང་བཅས་ཧབ་ཆ་བརྒྱབ། དཀའ་ཐུབ་རྩི་བས་རྡོ་རྗེའི་གོ་ཁ་ལྷུང་ན་བུ་ཆུང་གི་རྩེད་ཆས་ཡིན་ཟེར་བ་དེ་དངོས་གནས་ང་ལ་བཤད་པ་འདྲ། འདི་ལྟ་བུའི་གབ་ཚིག་གཅིག་རྒྱུ་ཡོང་བ་ཞིག་ཁྱོད་ཅག་མ་གཏོགས་གཞན་ཞིག་གི་ཁ་ནས་འབུད་མི་སྲིད། ད་ཧབ་ཆ་མ་རྒྱག་པར་དྲག་པོ་རྒྱུག་ལོངས་དང་ཞེས་སྐད་བརྒྱབ། བདག་འདི་ལྟར་ཉལ་འདུག་ཅེས་སྤྲང་རྒན་དེས་སྤྲང་ཡིག་ཅིག་དཀའ་ཐུབ་རྩི་བའི་པང་ལ་གཡུགས་ཏེ། ཁྱོད་ཀྱིས་བདག་ལ་སྤྲང་ཡིག་འདིའི་ལན་གཅིག་གཞུ་ཐུབ་ཕྱིན་ཁྱོད་ཀྱི་རྒྱུག་གཉིས་པ་འཕྲོད་སོང་བ་ཡིན་ཟེར། དཀའ་ཐུབ་རྩི་བས་ཁྱོད་ཀྱིས་བདག་ལ་མཐོང་ཆུང་བྱེད་ན་ར་མཐོང་ཆུང་འདི་འདྲ་ཞིག་བྱེད་ག་ལ་དགོས་སྙམ་སྟེ་སྤྲང་རྒན་དེར། ཕོ་རབ་ཚིག་ཐོག་ར་ཕར་ཧར་རྒྱས་ཐོག་ཡིན་པས་ཁྱོད་རང་བློ་འགྱོད་སྐྱེ་མི་རུང་ཞེས་བཤད། ཚིག་བཤད་ས་ན་མྱི་ར་རྐང་གཅོག་ས་ན་རྡོ་ཡོད་པས་བློ་འགྱོད་སྐྱེས་ན་ཇོ་བོ་རིན་པོ་ཆེ་ལ་ཕྱག་མ་འཚལ་བ་དང་ཁྱད་པར་མེད། ད་ཁྱོད་ཀྱིས་ཤོམ་མ་འཐེན་པར་དབྱུག་པ་གཞུས་ཤིག་ཅེས་སྤྲང་རྒན་དེས་མགོ་བོ་ཡར་མི་འཇོག་པར་བཤད། དཀའ་ཐུབ་རྩི་བས་སྤྲང་རྒན་དེར་ཚིག་རྔ་རྫོགས་སུ་མ་བཅུག་པར་སྤྲང་ཡིག་ཕྱར་ཏེ་མགོ་སྔ་མར་མ་བལྟས་པར་གཞུས་བྱུང་། ཡིན་ན་ར་ཡ་མཚན་པ་ཞིག་ལ་སྤྲང་ཡིག་གི་ཐང་ལ་གཞུས་ཏེ་རང་གི་ལག་མཐིལ་ལ་ཟུག་རྔུ་བསླངས་པ་མ་གཏོགས་སྤྲང་རྒན་གྱི་ལུས་ཐོག་དང་ཐ་ན་སྤྲང་རྒན་གྱི་བརླ་ཟུར་ཙམ་ལ་ཡང་མ་ཕོག་སྤྲང་ཚོགས་ཀྱིས་ཧབ་ཆ་སྐག་སྒྲ་སྒྲོག་པ་ཞིག་བརྒྱབ་སྐབས་སྤྲང་རྒན་དེ་ཡང་ཁོག་སྟོད་ཡར་བཀྱགས་ཤིང་རྐང་བས་བྱེལ་གྱིས་བྱས་ནས། ས་རི་འདི་བཟུང་ཞིག་ཟེར་བ་དང་མིག་ཟུང་རིབ་སྟེ་ཆང་ཧབ་ཅིག་འཐུང་། དཀའ་ཐུབ་རྩི་བས་དེ་རིང་ནི་བདག་ལ་མཚོན་ན་བཀྲ་མི་ཤིས་པ་དང་དོན་མི་འགྲུབ་པའི་ཉི་མ་ཞིག་རེད། ད་ཐབས་འདོད་ཀྱང་ལུས་ཐང་ཆད་དྲགས་པ་དང་ཟས་པ་ལྟོགས་དྲགས་པས་རྐང་ལག་ལ་ཤ་སྒྲིམ་རྒྱུ་མེད་ན་ར། ཁ་ནས་རྒྱལ་ཁ་སྟེར་མི་རུང་སྙམ་སྟེ། ཁྱོད་ཅག་གིས་བདག་ནི་ཡར་མཆོད་མདུན་ལ་བཤམས་པ་དང་མར་གཏོར་ཁུང་ལ་བརྡབས་ན་ར། བདག་བཤད་རྒྱུ་ཅང་མེད་མོད། འོན་ཀྱང་བདག་གི་རྩ་བའི་བླ་མ་ཀླུ་འབུམ་གྱིས་ཤེས་སོང་ན་ཁྱེད་ཅག་ཁ་རོག་གི་མི་སྐྱུར་ཁོ་ཐག་ཡིན། ཅེས་བཤད་པ་དང་། མགོ་བོ་བར་སྣང་ལ་བཏེགས་ནས་ཅི་མི་སྙམ་པར་ཡོད་སྐབས། སྤྲང་བོ་འགའ་ཤོར་ནས་ཡོང་སྟེ་དཀའ་ཐུབ་རྩི་བོ་ནི་རེ་རེ་གྲི་གི་འདྲ་བ་ཞིག་བཅུག་སྟེ། སྤྲང་རྒན་དེའི་མདུན་དུ་པུས་མོ་གཉིས་ཀ་ས་ལ་འཛུགས་སུ་བཅུག་ཀླུ་འབུམ་ལ་ཀླུ་འབུམ་མི་དགོས་ཀྱི་སྙན་གྲགས་ཡོད་པ་ནི་བདེན་མོད། འོན་ཀྱང་ཀླུ་འབུམ་གྱི་མིང་གཡར་ནས་བདག་ལ་འཇིགས་སྐུལ་ན་བདག་གིས་གཏན་ནས་ཁས་མི་ལེན། ཞེས་སྤྲང་རྒན་དེར་ཞེ་སྡང་དྲག་ཏུ་ལངས་ཏེ། མཚན་གུང་ཁྱིམ་ཚང་ལ་སྡང་བའི་རྐུན་ཕྲུག་འདི་གོ་ཐམ་གི་ནང་ང་ཆུག་གཙང་བོ་སྐུར་ཅིག་ཟེར་བ་ན། སྤྲང་བོ་འགས་གཡས་རབ་གཡོན་རབ་བྱས་ཏེ་དཀའ་ཐུབ་རྩི་བོ་ཕྱིར་དྲུད་པ་དང་མཉམ་དུ་ཁ་གཅིག་གྲགས་ཀྱིས་ལགས་སོ་ཟེར་རོ། དཀའ་ཐུབ་རྩི་བོ་ནི་ཕྱི་མའི་ཡུལ་གྱི་མ་ཐེམ་ལ་སྤོ་གྲམ་ཡོད་སྐབས། བུ་མོ་སྐད་གདངས་སྣ་བྱང་ལ་སོང་བ་ཞིག་གིས་ཡིད་ཙམ་སྡོད་དང་ཞེས་སྤྲང་ཚོགས་བཀག་བྱུང་། སྤྲང་རྒན་དེར་གུས་ཕྱག་ཅིག་ཕུལ་ཏེ། ཨ་ཕ་ལགས། ཁྱོད་ཀྱིས་དུས་རྒྱུན་དུ་སློབ་བུ་སྣོད་ལྡན་ཞིག་བཙལ་ཏེ་བཙན་པོ་གཉའ་ནས་གནོན་པ་དང་ཉམ་ཆུང་འདབས་ནས་སྐྱོབ་བྱེད་ཀྱི་རྨང་གཞིའི་རྩལ་དྲུག་དང་དྲག་པོའི་རྩལ་དགུ་ཁྲིད་དེ་འུ་ཅག་གི་སྤྲང་ཚོགས་དར་རྒྱས་སུ་གཏོང་དགོས་ཞེས་བཤད་པ་མིན་ནམ། བདག་གིས་བལྟས་ན་ན་གཞོན་འདིའི་གཟུགས་རྐང་ཧ་ཅང་ལེགས་པར་མ་ཟད་རྐང་མགྱོགས་སོགས་ལུས་རྩལ་དྲུག་ཐད་ཀྱི་རྨང་གཞིའང་ཤིན་ཏུ་ལྡན་པ་རེད་ཟེར་བ་དང་། དཀའ་ཐུབ་རྩི་བ་ལ་བལྟས་ཏེ་འཛུམ་ཞིག་བསྟན་པ་ན། དཀའ་ཐུབ་རྩི་བའི་སྣང་ངོར་འཇིགས་པ་བརྒྱད་སྐྱོབ་ཀྱི་སྒྲོལ་མ་སྔོན་མོ་འཇའ་སྤྲིན་ཞིག་ལ་བཅིབས་ཏེ་ཁོའི་མདུན་དུ་དངོས་སུ་ཕེབས་པ་དང་གཉིས་སུ་མ་མཆིས། སྤྲང་རྒན་དེས་བུ་མོ་དེའི་སྐད་ཆ་ཐོས་པ་དང་ཞེ་སྡང་ཆུ་ནག་འཁོལ་འདྲའི་ནང་ལ་བདུད་རྩི་བསྲེས་མ་བླུགས་པ་ཇི་བཞིན་སྐད་ཅིག་ཉིད་ལ་ཞི་འཇགས་སུ་གྱུར་ཅིང་། དཀའ་ཐུབ་རྩུབ་པོ་ཡིས་མདུན་རྒྱབ་དང་གཡས་གཡོན་མགོ་རྔ་མ་དང་བར་སྐེད་པ་བཅས་ལ་ལྟ་ཡག་ཅིག་བྱས་རྗེས། དཀའ་ཐུབ་རྩུབ་པོའི་རྒྱབ་གཞུང་ལ་མཐར་ལྕག་གིས་གཞུས་ཙམ་བྱས་ཤིང་། གདོང་ལ་ཧུ་མ་མི་ཤེས་པའི་འཛུམ་ཞིག་བྱུང་བ་དང་མཉམ་དུ། དཀར་མོ་ཡག་གིས་བཤད་པ་ནི་ངོ་མ་བདེན་འདུག་བདག་གིས་ན་གཞོན་འདིར་དྲག་རྩལ་བསླབས་ཏེ། འཛམ་གླིང་ན་སྙན་གྲགས་ཁྱབ་པའི་དཀར་ཕྱོགས་དྲང་བདེན་སྐྱོང་མཁན་ཞིག་བྱེད་དུ་འཇུག་དགོས་ཞེས་དཀའ་ཐུབ་རྩུབ་པོས་འགྱིག་ཐག་ལ་རེག་ཙམ་བྱས་པ་དང་། འགྱིག་ཐག་ནི་དུམ་བུར་ཁུར་ཆད་དེ་ས་ལ་ལྷུང་ཞིང་། གཞོན་ནུ་འདིས་སྦྲང་ཟས་སྦྲང་ཚལ་གཅིག་ཟ་རུ་བཅུག་རྗེས། རྒྱབ་ལ་སྦྲང་གོས་གོན་ཏེ་སྦྲང་ཚོགས་ལ་ཞུགས་སུ་བཅུག་ཟེར་བ་ན། སྤྲང་བོ་འགས་ལགས་སོ་ཞེས་དཀའ་ཐུབ་རྩུབ་པོ་སྐྱོར་མ་དྲིལ་གཅིག་བྱས་ནས་སྒོ་ཕྱིར་བུད་དོ། མཚན་མོ་དེར་སྦྲང་ཚོགས་ཀྱིས་དཀའ་ཐུབ་རྩུབ་པོ་ལ་ནུབ་ཟས་སྦྲང་ཚལ་གཅིག་ཟ་རུ་འཇུག་རྗེས། རྩྭ་སྐྱ་བཏིང་ཡོད་པའི་ཁང་སྟོང་ཞིག་ཏུ་ཕུ་ཐུང་སྔས་མགོ་དང་སློག་པ་མལ་གོས་བྱས་ཏེ་ཉལ་དུ་བཅུག་ཕྱི་ཉིན་སྔ་མོར་དཀའ་ཐུབ་རྩུབ་པོ་མལ་ལས་ལངས་པ་དང་། ནངས་ཟས་ལ་རྩམ་སྡེར་ཞིག་འཐུང་དུ་བཅུག་རྗེས། སླར་ཡང་ཁང་བ་དེའི་ནང་ལ་བཀག་སྟེ་བཞག་ཅི་བྱ་གཏོལ་མེད་དུ་འགྱུར་བའི་དཀའ་ཐུབ་རྩུབ་པོས་མདང་དགོང་སྦྲང་ཚོགས་ཀྱིས་བཟུང་ཚུལ་དང་། སྤྲང་རྒན་གྱིས་རྒྱུག་བླངས་ཚུལ། སྤྲང་རྒན་ཕ་བུ་གཉིས་ཀྱིས་ཁ་བརྡ་བྱས་ཚུལ། ཁྱད་པར་དུ་སྤྲང་མོ་དཀར་མོ་ཡག་གི་འཛུམ་ཀོང་དང་བུ་མོའི་ལྟ་སྤྱོད་སོགས་ཡིད་ལ་དྲན་བྱུང་། བུ་མོ་འདི་སྤྲང་མོ་ཞིག་མིན་ཕྱིན་ཅི་འདྲའི་ལེགས་པ་ལ་ཨང་། གལ་ཏེ་དཀར་མོ་ཡག་གི་ལུས་ལ་སྒྲོལ་མ་དཀར་མོའི་ན་བཟའ་དང་རྒྱན་ཆ་སོགས་ཀྱིས་བརྒྱན་ཏེ་ཁ་ངོ་གཙང་མ་ཞིག་བྲིས་ན་སྙམ་ཙ་ན། སྒོ་ཁར་ཙིག་སྒྲ་ཟིག་གྲགས་པ་དང་མཉམ་དུ་ཁང་བའི་ནང་མི་ཟིག་སླེབས། མི་དེ་ནི་དཀའ་ཐུབ་རྩུབ་པོའི་སེམས་ངོ་ན་རྡོ་བརྐོས་རི་མོ་བཞིན་དུ་བསུབ་ཐབས་མེད་པའི་དཀར་མོ་ཡག་རེད། དེ་རིང་གི་དཀར་མོ་ཡག་ནི་ཁ་སང་གི་དཀར་མོ་ཡག་དང་གཏན་ནས་མི་འདྲ་སྟེ། ཁ་ངོ་གཙང་མ་ཞིག་བྲིས་ཡོད་པས་དཀར་ས་དཀར་ལ་དམར་ས་དམར་བ་དང་། ལག་མཛུབ་ཀྱི་ནི་དཀར་འབུ་ཇི་བཞིན་ཤིན་ཏུ་ཕྲ་ཞིང་འཇམ་མཉེན་དང་ལྡན་པ་ཞིག་རེད། དཀར་ནག་གི་དབྱེ་བ་གསལ་བའི་མིག་འབྲས་ཀྱི་སྟེང་དུ་གཞོན་ནུ་རྣམས་དབང་མེད་དུ་འགུག་པའི་ཁུ་བ་དང་ལྡན་འདུག་དཀར་མོ་ཡག་གིས་ཁོ་མོའི་གདོང་ལ་ཧེར་འདུག་པའི་དཀའ་ཐུབ་རྩུབ་པོ་མཐོང་བ་དང་། གློ་བུར་དུ་ངོ་ཚ་བའམ་དོགས་མ་བདེ་བར་གྱུར་ཏེ། མཁུར་ཚོས་གཉིས་སུ་དམར་ཧྲིལ་ཇི་བཞིན་དམར་མདངས་མངོན་ལ། མིག་ཟུང་གིས་དཀའ་ཐུབ་རྩུབ་པོར་ལྟ་མ་ཕོད་པར་བར་སྣང་ལ་ལྟ་ཞིང་། སྙིང་ཁུ་ཚུར་འདྲ་བ་དེ་བྲག་ལྡིང་བྱེད་དུ་མི་འཇུག་པའི་ཆེད་དུ་དབུགས་རིང་ལན་འགའ་བྱུང་རྗེས། གྲབས་རྒྱག་དང་བཅས། བདག་གིས་ཁྱོད་ནི་ཕྱིའི་ལས་ངན་བྱ་ཁྲ་ཧོར་བའི་ལག་དང་། ལུག་ཚེ་ཟད་རྒྱ་སྟག་དམར་བོའི་ལག་ནས་སྐྱབས་བཅོལ་བྱས་པ་ལ། ཁྱོད་ཀྱིས་བཀའ་དྲིན་ཞུ་རྒྱུ་མིན་ནམ་ཞེས་སྐད་མགོ་མཐོན་པོ་བྱས་ནས་དྲིས་བྱུང་། དཀའ་ཐུབ་རྩུབ་པོས་པི་ཝང་དཀྲོལ་འདྲའི་སྐད་སྒྲ་དེ་ཐོས་རྗེས། ལུས་དང་བྲལ་བའི་བླ་དེའང་སླར་ཡང་ལུས་སྟེང་ལ་ཞུགས་ཏེ། བུ་མོ་ལགས། བདག་གི་སྟེང་ལ་བྱུང་བ་འདི་ཐམས་ཅད་སྒེའུ་ཁུང་གི་སྒོ་དྲུང་ནས་ཁྱོད་ཀྱིས་བསྐྱབས་པ་ལས་བྱུང་བ་ཡིན་པས། ང་མ་མོ་ཕར་ངུ་མེད་ན་ཁྱོད་སྤྱང་ཀི་ཚུར་ངུ་མི་དགོས་ཞེས། ཁྱོད་ཕ་བུ་གཉིས་ཀ་རྩལ་གྱིས་མི་ཐུབ་ནའང་གཏམ་གྱིས་ཐུབ་དགོས་སྙམ་སྟེ། ཅི་མ་སྙམ་པའི་ཚུལ་དུ་དྲ་མའི་ཕྱི་རོལ་ལ་བལྟས་ཏེ་བསྡད། ཞེས་དཀར་མོ་ཡག་གིས་ཕོ་གསར་འདི་མི་རྒྱུད་དྲང་ཞིག་ཡིན་པས་དེ་འདྲའི་ཐུབ་ཚོད་བྱེད་མི་རུང་སྙམ་སྟེ། ཨ་ཕའི་དྲུང་དུ་ཁྲིད་ནས་སྤྲང་ཚོགས་ཀྱི་གྲས་སུ་ཞུགས་སུ་འཇུག་རྩིས་ཡོད་ན་ཡང་། དཀའ་ཐུབ་རྩུབ་པོས་ཁ་རིའི་བར་ནས་རྟ་བརྐུས་པ་དང་ཁ་བརྡའི་བར་ནས་ཚིག་བརྐུས་པ་ལ་གཏན་ནས་ཡིད་མི་རངས་པར། ཐང་དཀྱིལ་རི་བོང་མ་ལངས་ན་ལྷ་རྟ་དཀར་བོ་འདྲོག་དོན་མེད། མི་ལས་རིན་ཆེན་མ་འགོས་ན་རིན་ཆེན་བརྒྱ་ཆ་འཐོར་དོན་མེད་ཟེར་བས། ཁྱོད་ཀྱིས་བདག་སྒེའུ་ཁུང་གི་སྒོ་དྲུང་ནས་བསྐྱབས་པ་བདེན་མོད། འོན་ཀྱང་ཁྱོད་བདག་གི་རྗེས་ལ་རྐུན་མ་འཇབ་འཇོབ་བྱས་ནས་ཡོང་དོན་ཅི་ཡིན། ཞེས་དྲིས། དཀའ་ཐུབ་རྩུབ་པོས་གློ་བུར་དུ་དཀར་མོ་ཡག་ནི་བུ་མོ་ཁ་མཁས་ལྕེ་ལང་ལ་བཏང་བ་ཞིག་ཡིན་པས། ཕར་མ་བསྟུན་ན་རང་ཉིད་ཁོ་མོ་དང་འདྲེས་པའི་སྐལ་བ་ཡོད་མི་སྲིད་འདོད་དེ། བུ་མོ་ཁྱོད་ལ་མཚོན་ན་བདག་ནི་དཀར་ཁྲིད་ཀྱི་རྟ་དང་དཀར་འདུལ་གྱི་ལུག་ཡིན་པས་ཞེས་བཤད། འོ། ཁྱོད་ཀྱིས་ངའི་ཁྱོག་བཟུང་བ་རེད་འདོད་ན། ཁྱོད་རང་ད་འདི་ནས་སོང་ན་ཆོག་ངས་བལྟས་ན་ཁྱོད་འགྲོ་ས་ཞིག་ཡོད་མི་སྲིད། ཅེས་དཀར་མོ་ཡག་གིས་སྒོ་ཁྲོག་ཡེར་བྱས་ཏེ་དཀའ་ཐུབ་རྩུབ་པོ་ཕྱི་ལ་དེད་བྱུང་། དཀའ་ཐུབ་རྩུབ་པོ་ཡུད་ཙམ་ལ་ཧད་རྗེས། ཡུལ་ལ་ལོག་ན་ཕ་མ་སྤུན་ཟླ་མེད་པ་དང་། ཕྱི་ལ་སོང་ན་ཀླུ་འབུམ་དང་བསམ་བློ་འབུམ་ཐུང་གཉིས་རབ་ཏུ་བྱུང་འདུག་པས། ད་ཅི་བྱ། གང་ལྟར་ཀྱང་འདི་ནས་ཁ་ཟོས་ནའང་མི་ཆོག་རྒྱུ་མི་འདུག་སྙམ་སྟེ། བདག་ལྟ་བུར་གསོན་ན་དཀར་བདེ་ཡུལ་ཡིན། ཤི་ན་རོ་བདག་བྱ་ཡིན་པ་ཞིག་ལ་མཚོན་ན། ཁྱོད་ཀྱིས་ཅི་བྱ་ན་དེ་ཡིན། ཞེས་གསང་བའི་ཚིག་དང་སྦས་པའི་སྲས་མེད་པའི་མི་སྙིང་རྗེ་དགོས་པ་ཞིག་བྱས་ནས་བསྡད། དཀར་མོ་ཡག་གིས་དེ་སྐད་ཐོས་པ་དང་མིག་མཐར་འཛུམ་ཞིག་རྒྱས་ཏེ། ཨོ་ལེ། ཁ་ནང་མར་བཞག་ན་ཕྱི་ཐུབ་པའི་བསོད་ནམས་ཡོད་དགོས། ཞེས་དཀའ་ཐུབ་རྩུབ་པོ་ལ་ཁ་བརྡའི་ཚུལ་དུ། ངེད་ཚང་གི་ཕ་མེས་ཡང་མེས་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ལ་བྱུང་བའི་ཆོས་དད་ནང་བློན་ཞིག་ཡིན་པས། སློབ་དཔོན་ཆེན་པོ་ས་བར་ཡུལ་དུ་ཕེབས་སྐབས་ལྷ་འདྲེ་དམ་ལ་འདོགས་བྱེད་ཀྱི་དམ་ཤིང་སྟེ། ཙན་དན་གྱི་དབྱུག་པ་འདོམ་གང་སྣེ་གཉིས་ཀ་གསེར་གྱིས་ཤན་པ་ཞིག་ཀྱང་ངའི་ཡབ་མེས་ལ་གཏད་དེ། དམ་ཤིང་འདི་ཆོ་གར་བྱས་ཏེ་དམ་ཉམས་ཀྱི་ལག་ལ་འཆོར་དུ་མ་བཅུག་ན། སྤྱིར་བོད་ཁ་བ་ཅན་དང་ནང་སྒོས་སུ་ཁྱོད་ཚང་གི་བདེ་སྐྱིད་ཀྱི་རྟེན་ཕུར་དང་གཉིས་སུ་མེད་དོ་གསུངས་ཏེ། དམ་ཤིང་དེར་དྲག་སྔགས་ཧུམ་འཕེལ་གྱིས་བསྔགས་ཤིང་བྱིན་གྱིས་བརླབས་པ་རེད། དེ་ནས་ངེད་ཚང་གི་ལྷ་འདྲེའི་དམ་ཤིང་དེ་ཆོ་གར་བླ་ན་མེད་པ་བྱས་ཏེ་མི་རབས་འགའ་འགོར་བ་ན་བཙན་པོ་གླང་དར་མའི་སྐུ་རིང་ལ་སླེབས། གླང་དར་མས་ནང་པའི་བསྟན་པ་རྨེག་མེད་དུ་བཏང་བ་དང་། ངེད་ཚང་གི་ཡང་མེས་ཤིག་གིས་རང་སྲོག་བསྡོས་ཏེ་དམ་ཤིང་དེ་ཁྱེར་ནས་སྨར་ཁམས་ལ་བྲོས། སྨར་ཁམས་ཐུར་ལ་འགྲོ་དུས་གཏོ་རྒྱབ་གཉིས་ཀྱི་ཆེད་དུ་འབེ་སྒར་བྱས་ཏེ་སློང་མོ་བྱས་པ་དང་། ལམ་བར་དུ་དམ་ཤིང་དེ་ལ་བརྟེན་ནས་ཇག་པའི་དཔུང་བ་གཅོག་བྱེད་དང་ཁྱི་རྒན་འགྲམ་སོགས་གཏོར་བྱེད་ཀྱི་དབྱུག་རྩེ་36་དང་དབྱུག་རྩེ་རེ་འགྱུར་བ་21་མཛད་དེ་དཔའ་དྲག་རྩལ་གྱི་ཚན་ཁ་རབ་ཏུ་འབར་བྱུང་ཟེར་བ་དང་། ཡུད་ཙམ་ལ་སྒོའི་ཕྱི་རོལ་ལ་བལྟས་ཏེ་ཁ་ཅི་ཡང་མ་གྲགས། དཀའ་ཐུབ་བརྩི་བས་སློབ་དཔོན་པད་འབྱུང་གི་དམ་ཤིང་ཞེས་ཐོས་པ་ན་དད་པའི་སྤུ་ལོང་གཡོས་ཤིང་། དབྱུག་རྩེ་36་དེ་ངས་ཤེས་ན་ཅི་མ་རུང་སྙམ་སྟེ། དེ་ནས་ཞེས་རྔམ་སྟེ་དྲིས་ཤིང་། དེ་ནས་དམ་ཤིང་དེ་དམ་ཉམས་རྣམས་ཀྱི་ལག་ལ་འཆོར་དུ་མི་འཇུག་པའི་ཆེད་དུ། ངེད་ཚང་གི་ཡང་མེས་དེས་ཁ་བ་ཅན་གྱི་སྤྲང་ཚོགས་བསྡུས་ཏེ་དམ་བཅའ་དང་སྒྲིག་ལམ་བཞག་ཅིང་། གཅིག་ན་དམ་ཤིང་སྲུང་བ་དང་། གཉིས་ན་སྤྱི་ཚོགས་སྟེང་གི་མི་ངན་དང་དམ་ཉམས་ཚར་བཅད་པ་ལ་སྒང་བ་བོད་ན་མཐེ་བོང་མི་སྒྲེང་མཁན་གཅིག་ཀྱང་མེད་དོ། དེ་ནས་ངེད་ཚང་གི་ཨ་ཕས་རང་ལ་གཞི་སྨར་ཁམས་ནས་ལྷ་སར་བོར་བ་དང་། གཙོ་བོ་ཆོས་ལ་དད་པ་རྩེ་གཅིག་བྱས་ཏེ། སྤྲང་བོ་སྤྲང་མོ་ཐམས་ཅད་ལ་ལྟོ་གོས་ཀྱི་འོས་ཁབ་ལ་ལྟ་བ་དང་། ཞོར་ནས་བཙན་པོ་གཉའ་ནས་གནོན་པ་དང་། ཉམ་ཆུང་འདམ་ནས་སྐྱོར་གང་ཐུབ་བྱས་པ་ཡིན། ཞེས་དཀར་མོ་ཡག་གི་ཁ་དལ་གྱིས་ཕྱིར་འཁོར་བ་ན། དཀའ་ཐུབ་བརྩི་བའི་གདོང་ན་ད་དུང་དོགས་སྣང་གི་མིག་སྤྲིན་འཐིབས་ཡོད་པ་མཐོང་རྗེས། སླར་ཡང་ཆུ་སྦྲའི་བུམ་པ་འདྲ་བོ་བྱས་ནས་མུ་ཏིག་རྟ་ལ་བརྒྱུས་འདྲའི་ཚོམས་ཕྲེང་མངོན་ནས། ཁ་སང་བདག་གིས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་མི་མངགས་ཏེ་མ་ཉེས་ཉེས་འདོགས་བྱས་ཡོད་པའི་ཞིང་བ་གཉིས་བཟུང་ཡོད་པ་དེ་བསྐྱབས་པ་ཡིན་མོད། འོན་ཀྱང་དམག་མི་གཡོ་ཅན་འགས་བདག་བར་ལ་བཅུག་སྟེ་དེ་བྱུང་བ་ལ། བདག་ད་གཟོད་ཁྱོད་སྐྱབས་བཅོལ་དུ་ཡོང་བ་ཡིན། ཟེར་ཞིང་དཀའ་ཐུབ་བརྩི་བའི་ཅི་ཟེར་ལ་རེ་སྒུག་བྱེད་ཀྱིན་བསྡད་ཡོད། དཀའ་ཐུབ་བརྩི་བས་དཀར་མོ་ཡག་ཚང་གི་ལོ་རྒྱུས་དག་ཐོས་པ་ན། སློབ་དཔོན་པད་འབྱུང་གི་དམ་ཤིང་ད་དུང་ཁྱེད་ཚང་ན་ཡོད་དམ་ཞེས་དྲིས། དམ་ཤིང་ནི་ངེད་ཚང་ན་ཡོད་ལ། དམ་ཤིང་མེད་ན་སྤྲང་ཚོགས་ཀྱི་བྲན་རྡུང་ག་ལ་བྱེད་ཐུབ། འོ་ན་བྲན་རྡུང་ལ་སློབ་མ་བདག་ལྟ་བུ་མཁོ་ཟེར་བ་དེ་བདེན་ནམ། བདག་བྲན་རྡུང་གི་སློབ་མ་བྱས་ན་བྲན་རྡུང་གིས་བདག་ལ་དབྱུག་རྩེ་36་དེ་ཁྲིད་རྒྱུ་ཡིན་ནམ། དཀར་མོ་ཡག་གིས། བདག་གིས་དང་ཐོག་ཁྱོད་ལ་དྲིན་ལན་ཞིག་བྱས་པའི་ཆེད་དུ་ཁྱོད་རང་བསྐྱབས་ན་འདོད་དེ་དེ་ལྟར་བཤད་པ་ཡིན། ཡིན་ན་ར་ཨ་ཕས་བདག་གི་ལབ་པ་ལྟར་ཁྱོད་རང་ཕྱག་ཕྱིར་ཁྲིད་རྩིས་ཡོད་འདུག། ཁྱོད་ལ་ལས་དང་བསོད་ནམས་ཡོད་ན་སློབ་དཔོན་གྱིས་ལྷ་འདྲེ་དམ་ལ་འདོགས་བྱེད་ཀྱི་དམ་ཤིང་མཐོང་ཐུབ་པར་མ་ཟད། དབྱུག་རྩེ་36་གི་རྩལ་ན་ཡང་བུམ་པ་གང་བྱོའི་ཚུལ་དུ་ཁྲིད་ཁོ་ཐག་ཡིན་ཞེས་བཤད། དཀའ་ཐུབ་བརྩི་བར་བྲེལ་བ་ལངས་ཏེ། འགྱོ། རིམ་པ་བྲན་རྡུང་གི་མདུན་ལ་དམ་བཅའ་འཇོག་ཏུ་འགྲོ། ཞེས་དཀར་མོ་ཡག་དང་མཉམ་དུ་བྲན་རྡུང་གི་སྐུ་མདུན་ལ་སོང་། ལོ་གཉིས་འགོར་རྗེས་ཀྱི་ནངས་མོ་ཞིག་ལ་དཀའ་ཐུབ་བརྩི་བས་ལྷས་རའི་ནང་ན་དབྱུག་པ་ཞིག་བཟུང་སྟེ་ཤར་རྒྱག་གློག་དམར་འཁྱུག་འཁྱུག་དང་གནམ་རྒྱག་མདའ་མོ་འཕེན་འཕེན་བྱེད་ཀྱིན་ཡོད་སྐབས། དཀར་མོ་ཡག་རྒྱུགས་ནས་ཡོང་སྟེ་དཀའ་ཐུབ་བརྩི་བ་ལ། མ་བཟང་ཐ་མ་བཟང་ཐ། སྡེ་བ་གཞུང་གི་དམག་ཡོང་སྟེ་ས་ལུང་རྡོ་ལུང་བྱེད་པར་མ་ཟད། སྤྲང་ཚོགས་ཀྱི་ཁང་རྒན་བསྐོར་ཏེ་ནང་མི་ཕྱིར་འགྲོ་བ་དང་ཕྱི་མི་ནང་འགྲོ་བ་ལ་རམ་ལོང་བྱེད་ཀྱིན་འདུག་ཅེས་བཤད། དཀའ་ཐུབ་བརྩི་བས་ཅི་བྱེད་བྱུང་བ་རེད། ཅེས་དཀར་མོ་ཡག་དང་མཉམ་དུ་ཁང་བའི་ནང་ལ་བཅུག། སྤྱིར་བྲན་རྡུང་ནི་ཆང་བདུད་རྩི་རོལ་ཅིང་སོས་དལ་དལ་ཅན་ཞིག་ཡིན་ནའང་། དེ་རིང་བྲེལ་འཚུབ་ལངས་ཏེ་ཁང་བའི་ནང་ན་ཕར་འགྲོ་ཚུར་འོང་བྱེད་ཀྱིན་འདུག། དཀའ་ཐུབ་བརྩི་བས་སྤྲང་ཚོགས་ཀྱི་སྒྲིག་ལམ་ལྟར་བྲན་རྡུང་ལ་ཕྱག་གསུམ་བཙལ་རྗེས། བྲན་རྡུང་ཆེན་མོ་ལགས། དཀར་མོ་ཡག་གིས་དོན་དག་ཅིག་བྱུང་སོང་ཟེར་བ་དེ་ཅི་རེད། ཅེས་འཚང་ཁ་ཤིག་ཤིག་བྱེད་བཞིན་དྲིས། བྲན་རྡུང་གིས་དཀའ་ཐུབ་བརྩི་བར་ལྟ་ཙམ་བྱས་ནས་མགོ་བོ་གཡུག་བཞིན། འདིར་ཤོག། ཅེས་རང་ཉིད་བྲན་གདན་གྱི་སྟེང་དུ་བསྡད་པ་དང་། དཀའ་ཐུབ་བརྩི་བ་དང་དཀར་མོ་ཡག་གཉིས་ཁོའི་གམ་དུ་སྡོད་དུ་བཅུག་རྗེས། མདང་དགོང་རྩེ་ཕོ་བྲང་དུ་རྐུན་མ་འཛུལ་བའི་རྟེན་འགངས་ཆེན་ཟིག་བརྐུས་སོང་བ་རེད། རྐུན་མ་ནི་རྒྱ་གར་གྱི་གྲུབ་ཐོབ་པ་དྷ་ར་ཏོ་ཛི་ཟེར་བ་དེ་རེད། གྲུབ་ཐོབ་དྷ་ར་ཏོ་ཛིས་རྐུན་མ་ནི་ཁོང་རང་ཡིན་ཞེས་ཡི་གེ་བྲིས་ཡོད་ན་ར། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ཨ་ཅག་སྤྲང་ཚོགས་པ་བརྐུས་བཙུགས་ཏེ་ཁོ་རང་ཡང་ས་སྡེ་སར་བུད་ན་འདོད་པ་རེད་ཟེར། འོ་ན་རྩིས་དཔོན་གྱིས་དྷ་ར་ཏོ་ཛི་བཟུང་སྟེ་དྲིས་ན་མི་ཆོག་གམ། ཞེས་དཀར་མོ་ཡག་གིས་སེམས་མ་བདེ་བར་དེ་ལྟར་དྲིས། རྩིས་དཔོན་དགྲ་འདུལ་དབང་ཕྱུག་ནི་ཕྱི་དགྲ་བོ་འཕྲད་ན་ལུག་ཆུང་ཚ་རུ་དང་ནང་བོད་མིར་ཐུག་ན་དུག་ནག་ཚེར་མ་ཟིག་ཡིན་པ་མ་ཟད། ད་ཐེངས་ཀྱི་རྐུན་མ་ནི་རྒྱ་གར་བ་ཟིག་ཡིན་པས་དམག་དྲངས་ན་རྒྱལ་ཁབ་གཉིས་ཐུག་པ་དང་། ཁོ་གཅིག་པུ་སོང་ན་གྲུབ་ཐོབ་དྷ་ར་ཏོ་ཛི་ཟེར་བ་དེའི་ལག་ནས་རྟེན་འགངས་ཆེན་དེ་མི་ལོན་པས་ན། ད་གཟོད་སྡེ་བ་གཞུང་ལ་རྐུན་མ་ནི་ནང་རྐུན་རེད་ཅེས་བཤད་ཡོད་པ་རེད། ཅེས་བྲན་རྡུང་གི་ངོ་ལ་སྤྲིན་ནག་ཅིག་འཐིབས་ཏེ་དེ་ལྟར་བཤད། རྟེན་དེ་སྡེ་བ་གཞུང་གིས་རྩད་གཅོད་བྱེད་བཞིན་ཡོད་དུས་རྟེན་འགངས་ཆེན་ཞིག་ལོས་ཡིན་ཞེས་དཀའ་ཐུབ་བརྩི་བས་དེ་ལྟར་དྲིས། བྲན་རྡུང་གིས་སྨིན་མ་བསྡུས་ཤིང་མགོ་བོ་གཡུག་གཡུག་བྱེད་ཀྱིན། རྟེན་དེ་ནི་ས་སྐྱ་པཎྜི་ཏས་རབ་ཏུ་གནས་ཤིང་བྱིན་གྱིས་བརླབས་ཏེ་ཧོར་གྱི་སེ་ཆེན་རྒྱལ་པོ་ལ་གནང་བའི་མ་ཧཱ་ཀཱ་ལའི་ཛ་ག་ཞིག་རེད། ཧོར་གྱི་རྒྱལ་པོས་མ་ཧཱ་ཀཱ་ལ་དེ་དགྲ་ལྷར་མཆོད་པ་མ་ཟད། དགྲ་དམག་ཁྲི་འབུམ་མང་བོ་ཁྲིད་ནས་ཕམ་ཉེས་ཆེ་དུས་ཛ་ག་དེ་ཕྱར་ནས་རྒྱུག་པ་ན་དགྲ་དམག་ནི་སྤྲིན་ནག་གི་ཀློང་དེད་པ་བཞིན་རྒྱལ་ཁ་ནི་ཧོར་དམག་ལ་ཐོབ་པ་དང་། དགྲ་དམག་གི་ལྕགས་མཁར་རམ་བཙན་རྫོང་མི་ལོན་ན་ཛ་ག་དེ་ཕྱར་ནས་རྒྱུག་པ་ན་མཁར་རྫོང་རྣམས་ཧོར་དམག་གི་རྐང་འོག་ཏུ་བརྫིས་ཏེ་འཛམ་གླིང་གི་སུམ་གཉིས་ས་ཡི་དཀྱིལ་འཁོར་དབང་དུ་བསྡུས་པ་ན་མ་ཧཱ་ཀཱ་ལ་ནི་ཧོར་གྱི་དགྲ་ལྷར་བསྟེན་པ་དང་། མ་ཧཱ་ཀཱ་ལའི་ཛ་ག་དེ་ནི་ཧོར་རྒྱལ་པོའི་བསྟན་པར་གྱུར་ཏེ་མི་རིང་ནས་མི་རིང་བརྒྱུད་དེ། སེ་ཆེན་རྒྱལ་པོའི་ཡང་སྲས་ཀྱི་ཡང་སྲས་དང་ཡང་སྲས་ཀྱི་ཡང་སྲས་ཏེ། བསྟན་འཛིན་ཆོས་སྐྱོང་རྒྱལ་པོ་མདོ་དབུས་ཁམས་གསུམ་དབང་དུ་བསྡུས་ནས་རྒྱལ་དབང་ལྔ་པ་ཆེན་པོ་ལ་འབུལ་སྐབས་མ་ཧཱ་ཀཱ་ལའི་ཛ་ག་དེ་ཡང་རྒྱལ་དབང་ལྔ་པ་ཚང་ལ་འབུལ་བ་རེད། རྒྱལ་དབང་ལྔ་པ་ཚང་གིས་ཛ་ག་དེ་བྱིན་གྱིས་བརླབས་ཏེ་རྩེ་ཕོ་བྲང་དུ་མཆོད་པ་ལགས། ཡིན་ན་ར་རྐུན་མ་དེས་ཏན་ཏན་འཛམ་གླིང་རྒྱན་གཅིག་ཏུ་འགྱུར་བའི་ཛ་ག་དེ་བརྐུས་སོང་བ་རེད། རྐུན་མ་ཡང་ཏན་ཏན་རག་སོ་ཐུག་སོ་མེད་པའི་རྒྱ་གར་བ་དྷ་ར་ཏོ་ཛི་ཟེར་བ་དེ་རེད། དངོས་གནས་བོད་ཁ་བ་ཅན་ལ་མི་མེད་ཅེས་ཐུབ་ཚོད་བྱེད་པ་རེད་ཅེས་ཡིད་ཙམ་ལ་བསམ་བློ་བཏང་རྗེས། འུ་ཅག་སྤྲང་ཚོགས་ལ་མཚོན་ན། ཕུ་མི་བདེ་ཤ་ཆང་རླུང་གིས་གཏོར། མདོ་མི་བདེ་ཉ་སྲམ་ཆུ་ཡིས་ཁུར་ཞེས་པའི་གནས་སུ་ལྷུང་འདུག་ཟེར། བདག་འགྱོ། བདག་སོང་སྟེ། ཟླ་ར་དོ་རྫིའི་ལག་ནས་ཙ་ག་དེ་ཁྱེར་འོང་། ཞེས་དཀའ་ཐུབ་བརྩི་བས་དཀར་མོ་ཡག་ལ་ལྟ་ཙམ་བྱས་རྗེས། གཅིག་ན་བོད་ཁ་བ་ཅན་གྱི་ལ་རྒྱ་དང་། གཉིས་ན་སྤྲང་ཚོགས་ལ་དཀར་འདོན་བྱེད་ཆེད། བདག་རྒྱ་གར་ལ་སོང་སྟེ། ཕམ་སོང་ན་རོ་འཕེན་པ་དང་། རྒྱལ་སོང་ན་ཙ་ག་ཕྱིར་ཁྱེར་ནས་ཡོང་རྒྱུ་ཡིན། ཞེས་བཤད། དཀར་མོ་ཡག་གིས་ཀྱང་། བདག་དང་དཀའ་ཐུབ་བརྩི་བ་གཉིས་ཙ་ག་བྱིན་རླབས་ཅན་དེའི་རྗེས་ལ་སོང་ན། ཟླ་ར་དོ་རྫི་ཟེར་བ་དེར་འཇིགས་དོན་ཅི་ཡོད། དགྲ་ལ་ར་མདའ་མེད་ན་སྡར་མ་ར། དྲིན་ལ་དྲིན་ལན་མེད་ན་ཁྲེལ་མེད་ཡིན་ཟེར་བས། སྒང་བ་བོད་གཅིག་ཡིན་ཕྱིན་ཁ་རོག་གི་སྡོད་སྲོལ་ཟིག་གང་ན་ཡོད་ཟེར་རོ། བཀྲ་དུང་གིས། ཨོ་ལེ། ར་མདའ་འགྲོ་དགོས་པ་ནི་སྨྲ་མ་དགོས་པ་ཞིག་རེད། ཡིན་ན་ཡང་ཟླ་ར་དོ་རྫི་ཟེར་བ་དེ་དེང་སང་འཛམ་གླིང་ན་འབྱུང་བ་ལྔ་བོ་རང་དབང་ལ་ཐོབ་ཡོད་པའི་གྲུབ་ཆེན་ཧ་ར་གོ་མའི་དངོས་སློབ་ཡིན་པས། ཁྱོད་གཉིས་ཀ་ལྟ་བུ་རྒྱལ་སོང་ཡང་ཟླ་ར་དོ་རྫིའི་རྐང་གཡས་ལའང་མི་དོ་བ་རེད། ད་ཅི་བྱ། རི་བོ་ཇོ་མོ་གླང་མར་སོང་སྟེ། ཇོ་མོ་དགེ་བཤེས་ཚང་ཞུས་ན། ཇོ་མོ་དགེ་བཤེས་ཚང་འཇིག་རྟེན་འཁོར་བའི་དོན་དག་ལ་ཕེབས་མི་ཕེབས་མི་ཤེས། གལ་ཏེ་ཁོང་ཚང་ཕེབས་ན། ཟླ་ར་དོ་རྫི་ལ་སྲོག་རྒྱ་ཡོད་ཀྱང་ཙ་ག་མི་སྟེར་ཟེར་མི་ཕེབས་པ་རེད་ཟེར། ཨ་ཕ་ལགས། འོ་ན་ཁྱོད་སོང་སྟེ་ཇོ་མོ་དགེ་བཤེས་ཚང་ལ་ཞུས་ན། ཁོང་ཚང་གིས་ཀྱང་བལྟས་བལྟས་རིག་རིག་བོད་ཁ་བ་ཅན་གྱི་སྤྱི་རྟེན། ས་འཛམ་བུ་གླིང་གི་རྒྱན་གཅིག་སྟེ། ས་རྒྱ་གར་ཡུལ་ལ་འཆོར་དུ་འཇུག་མི་སྲིད་པ་རེད། ཅེས་དཀར་མོ་ཡག་གིས་མུ་མཐུད་དུ། བོད་ཁ་བ་ཅན་གྱི་བུ་འཛམ་གླིང་འདྲ་བ་དང་མ་འབྲུག་མོ་འདྲ་བ་རྣམས་རང་རང་གི་སྙན་གྲགས་བསམ་སྟེ་ཆོས་སྒྲུབ་པ་ལས། འཇིག་རྟེན་འཁོར་བར་སྣ་གཉེར་བ་ན། ད་གཟོད་ཟླ་ར་དོ་རྫི་ལྟ་བུས་ཀྱང་བོད་ལ་བརྙས་བཅོས་བྱས་པ་རེད་ཟེར། དཀའ་ཐུབ་བརྩི་བས་དཀར་མོ་ཡག་འདིས་བཤད་པ་ཅི་མ་བདེན། བདག་གིས་ཤེས་པའི་བོད་ཀྱི་ཆེ་ཆེ་དྲག་དྲག་ཐམས་ཅད་ཆོས་ལ་ཕྱོགས་ཏེ། འཇིག་རྟེན་པར་ཆུ་འབྲས་མེར་གྱིན་འདུག་མོད། འོན་ཀྱང་ཁོ་ཚོའི་གཏོ་རྒྱབ་ཐམས་ཅད་ངེད་ཅག་འཇིག་རྟེན་པས་བསྐྲུན་པ་མིན་ནམ། སྔར་འདང་ཕྱིར་འདང་རྒྱག་ཤེས་པ་ཞིག་གིས་འཇིག་རྟེན་འཁོར་བར་ཆུ་མི་གཉེར་བ་དང་སྣ་མི་གཉེར་ཁོ་ཐག་ཡིན། ད་བོད་ཁ་བ་ཅན་གྱི་ལ་རྒྱ་ར་སངས་རྒྱས་བསྟན་པའི་ཆེད་དུ། བཀྲ་གདུང་ཇོ་མོ་དགེ་བཤེས་ཚང་གདན་འདྲེན་ཞུ་རུ་བསྐུལ་རྗེས། བདག་དང་དཀར་མོ་ཡག་གཉིས་ཀྱང་ཟླ་ར་དོ་རྫིའི་ར་མདའ་སོང་སྟེ། ཕོ་འགྱུ་མོ་འགྱུ་ཐང་གསུམ་ར་ཐང་བརྒྱབ་ན་ལང་གསུམ་བྱ་དགོས་སྙམ་སྟེ། བཀྲ་གདུང་ཆེན་པོ་སོང་སྟེ་ཇོ་མོ་དགེ་བཤེས་ཚང་ལ་གནས་ཚུལ་དང་གནས་ལུགས་སོགས་ཞུས་ན། ཁོང་ཚང་གིས་ཀྱང་ཆོས་པ་ཞིག་འཇིག་རྟེན་འཁོར་བ་དང་བྲལ་ན་ཆུ་དང་བྲལ་བའི་ཉ་མོ་ཞིག་དང་མཚུངས་པའི་རྒྱུ་མཚན་དེ་ལོས་མཁྱེན། ཞེས་ཁོ་ཚོས་གྲོས་བྱས་ཏེ། བཀྲ་གདུང་ཇོ་མོ་གླང་མར་ཇོ་མོ་དགེ་བཤེས་ཚང་གདན་འདྲེན་ཞུ་རུ་འགྲོ་བ་དང་། དཀའ་ཐུབ་བརྩི་བས་དཀར་མོ་ཡག་ལ་རོགས་བྱས་ཏེ། སྤྲང་ཚོགས་ཀྱི་ཕྱི་ནང་གི་དོན་དག་སྒྲུབ་རྒྱུ་ཐག་གིས་བཅད་རྗེས། བཀྲ་གདུང་ནི་སྐད་ཅིག་ཉིད་དུ་ལམ་ལ་ཆས་སོ། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ཐབས་བརྒྱ་ཇུས་སྟོང་གིས་སྲས་མོ་འབུམ་སྐྱིད་ལ་ཁ་བརྡ་བྱས་ཏེ། བཀའ་བློན་ཚང་གི་མནའ་མར་བརྫངས་ན་འདོད་མོད། འོན་ཀྱང་སྲས་མོ་འབུམ་སྐྱིད་ཀྱིས་གཅིག་ན་ཁ་མི་གྲག་གཉིས་ན་ཁ་གྲག་ཀྱང་། བདག་ཤི་རྗེས་ཁྱོད་ཚོས་ངའི་བེམ་རོ་བོང་བུར་བཀལ་ཏེ། བཀའ་བློན་ཚང་ལ་མནའ་མར་བསྐྱལ་ན་མ་གཏོགས། བདག་གསོན་ཐོག་ན་ཡོད་དུས་བཀའ་བློན་ཚང་གི་མ་ཐེམ་གྱི་སྟེང་ལ་རྐང་བ་མི་སྤོ་ཟེར་བ་ལས་ཅི་ཡང་མི་བཤད་པས། རྟ་མང་ན་ཁ་ར་ཞིག་པ་དང་། བུ་མང་ན་ཁ་གསུམ་དཀྲུག་སྲིད་ཟེར་ཡང་། བུ་མོ་གཅིག་པོ་མ་གཏོགས་མེད་པའི་རྩིས་དཔོན་དགྲ་འདུལ་དབང་ཕྱུག་ག་མཚོན་ན། དངོས་གནས་མ་མོ་སྤྱང་ཀིས་མི་ཟ་བ་དང་། སྤྱང་ཀི་མུ་གེས་མི་འཆི་བའི་ཐབས་ཤིག་མ་རྙེད་པར། འཛུམ་ངོ་ལ་བྱུང་བ་དང་། སྡུག་ཁོག་ལ་བཅུག་སྟེ་ཡོད་སྐབས། གློ་བུར་དུ་བཀའ་ཤག་ཏུ་བོས་ཏེ། མདང་དགོང་རྩེའི་ཕོ་བྲང་དུ་རྐུན་མ་འཛུལ་ཏེ། རྟེན་འགངས་ཆེན་མ་ཧཱ་ཀཱ་ལིའི་ཙ་ག་དེ་བརྐུས་སོང་བ་དང་། ཁྱོད་རྩིས་དཔོན་དགྲ་འདུལ་དབང་ཕྱུག་ནི་ལྷ་སའི་བདེ་འཇགས་སྲུང་བའི་དཔོན་པོ་ཞིག་ཡིན་པས། རྩེའི་ཕོ་བྲང་ལ་རྐུན་མ་འཛུལ་དུ་བཅུག་པ་ནི་སྲོག་ཆེན་འབབ་པའི་ཉེས་པ་རེད། ཅེས་བཀའ་བློན་ཞིག་གིས་དེ་ལྟར་བཤད་པ་ན། རྣ་སྟེང་ནས་ཐོག་སྐད་གྲགས་པ་ཇི་བཞིན་རྩིས་དཔོན་དགྲ་འདུལ་དབང་ཕྱུག་ནི་སྟབས་གཅིག་ལ་ཧད་ཅིང་། ཡང་བཀའ་བློན་ཞིག་གིས་སྐད་གྲག་གྲག་བྱས་ཏེ། རྟེན་འགངས་ཆེན་བརྐུས་པར་མ་ཟད། སྲུང་དམག་བཞི་དང་གྲྭ་བ་གསུམ་བསད་འདུག་གནས་ཚུལ་དེ་གོང་ས་ཆེན་པོ་ཚང་ལ་ཞུས་པ་དང་། གོང་ས་ཆེན་པོ་ནི་ཐུགས་ཁྲོས་ཏེ། ཟླ་ཕྱེད་ཀྱི་ནང་དུ་ཙ་ག་དེ་སླར་ཡང་རྩེའི་ཕོ་བྲང་དུ་བཤམས་དགོས་ཞེས་གསུངས་པས། ཁྱོད་ཀྱིས་ཟླ་ཕྱེད་ཀྱི་ནང་ལ་ཙ་ག་ཕྱིར་ཁྱེར་ནས་མ་ཡོང་ན། ཁྱོད་ལ་སྲོག་ཆད་གཅོད་རྒྱུ་ཡིན་པར་མ་ཟད། ཁྱོད་ཀྱི་གཞིས་ཀ་དང་རྒྱུ་ནོར་སོགས་གཞུང་བཞེས་བྱེད་པ་དང་། ཁྱོད་ཀྱི་བཟའ་མི་ཐམས་ཅད་གློ་ཡུལ་ལ་སྐྱུག་རྒྱུ་ཡིན་ཞེས་ཤག་སྒྲ་དང་བཅས་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་ལག་ལ་ཤོག་དཀར་ཞིག་བཏང་སྟེ། འདི་ནི་རྐུན་མ་དེས་བཞག་པའི་ཡི་གེ་རེད་ཟེར། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ལག་ཟུང་འདར་བཞིན་ཤོག་དཀར་བླངས་ཏེ་བལྟས་ཙ་ན། ཤོག་ངོས་སུ། བོད་ཁ་བ་ཅན་ལ་དད་པ་ཆེ། སྲིད་འཁོར་བ་ཟེར་ན་མགོ་བོ་རྨོངས། རྟེན་ཙ་ག་དེ་རིང་བདག་གིས་ཁྱེར། བུ་རྒོད་པོ་ཡོད་ན་ར་མདའ་ཤོག་སྔགས་མཐུ་ཆེན་ཡོད་ན་དྲག་སྔགས་ཐོངས། རྟེན་ཙ་ག་སུས་ཁྱེར་མི་ཤེས་ན། རྒྱ་གར་བ་ཏཱ་ར་དོ་རྫིས་ཁྱེར། ཞེས་འཁོད་ཡོད་ལ། རྒྱ་གར་བ་ཏཱ་ར་དོ་རྫིས་ཞེས་པའི་ཡིག་འབྲུ་བདུན་པོ་མཐོང་རྗེས། རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་ངག་འདར་བས་མི་ཚད་ལུས་འདར་ཞིག་ཀྱང་བརྒྱབ་བྱུང་། དངོས་གནས་ཁག་མེད་དེ། རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་མཚོན་ན། ཚ་གྲང་བར་གྱི་སྨུག་པ་སྡུག་བཙན་ཉམས་བར་གྱི་ཟིལ་བ་སྡུག་ཟེར་བའི་དཔེ་བཞིན། རྒྱ་གར་བ་ཏཱ་ར་དོ་རྫིའི་ར་མདའ་སོང་ན། ཏཱ་ར་དོ་རྫི་ནི་ལུས་རྩལ་དྲུག་དང་བློ་རིག་པའི་ཐད་ནས་རང་གིས་མི་ཐུབ་པ་དང་། རྟེན་འགངས་ཆེན་ཡིན་པའི་ཙ་ག་དེ་སླར་ཡང་རྩེའི་ཕོ་བྲང་དུ་གདན་འདྲེན་བྱེད་མ་ཐུབ་ན། སྡེ་བ་གཞུང་གི་ཁྲིམས་ཁ་ནས་ཐར་མི་ཐུབ་པས། ད་ཅི་བྱའམ། དངོས་གནས་བསམ་བློ་གཏོང་ཁོམ་ཞིག་གང་ན་ཡོད། སྐད་ཅིག་དེ་ཉིད་ལ། ལགས་སོ་ལགས་སོ། ཕྲན་མྱུར་དུ་ར་མདའ་ཆས། ར་མདའ་ཆས། ཞེས་གུས་ཕྱག་ལན་གསུམ་འཚལ་རྗེས་གཞུང་རྩིས་ཁང་དུ་ལོག་པ་དང་། གཞུང་རྩིས་ཁང་ནས་བསམ་བློ་ཡང་ཡང་བཏང་མཐར། ད་གཟོད་འཆར་གཞི་ཞིག་བཟོས་བྱུང་། ཐོག་དང་པོར་སྤྲང་ཚོགས་ལ་བརྐུས་ཟིག་དགོས། རྒྱུ་མཚན་ནི་སྤྲང་ཚོགས་རྣམས་གང་ཡིན་ས་ན་ཡོད། སྤྲང་ཚོགས་ཀྱི་གྲས་སུ་བུ་རྒོད་དང་བུ་རིག་པ་ཅན་མང་བར་མ་ཟད། སྤྲང་ཚོགས་ཀྱི་གྲལ་གདོང་ལ་གྲོགས་པོ་གང་མང་ཡོད་པས། སྤྲང་ཚོགས་ལ་སྐས་བཙུགས་ན་འཛམ་གླིང་རྒྱན་གཅིག་ཟེར་བའི་རྟེན་འགངས་ཆེན་དེའི་ར་མདའ་འགྲོ་རོགས་བྱས་ན་ཁྲིག་ཁྲིག་མེད། དེ་ནས་སྲས་མོ་འབུམ་སྐྱིད་བསྐུལ་ཏེ་ཀླུ་འབུམ་ལ་ལས་བཅོལ་བྱས་ན་ཀླུ་འབུམ་གྱིས་ངོ་ལྡོག་མི་སྲིད། ཀླུ་འབུམ་ནི་སེ་འབྲས་དགེ་གསུམ་གྱི་སྟོབས་རྡོ་ཐམས་ཅད་ཀྱི་བཀུར་ཡུལ་དུ་འགྱུར་ཡོད་པས། ཁོ་སོང་ན་ཟླ་ར་དོ་རྫིས་ཅི་ཡང་ཟེར་མི་ཕོད་པར་རྟེན་འགངས་ཆེན་དེ་སྟེར་ཟིན་སྙམ་སྟེ། སྤྱི་དཔོན་སྔ་སྦྲང་ཚོགས་ཀྱིས་ཁང་རྒན་སློང་དུ་མངགས་རྗེས། ད་གཟོད་བློ་ཡི་སེམས་ངོ་དྭངས་གསལ་ལེར་གྱུར་ཏེ་ཁྱིམ་ལ་ལོག། རྩིས་དཔོན་དགྲ་འདུལ་དབང་ཕྱུག་ཁྱིམ་ལ་ལོག་པ་དང་། རྔམ་པ་ནི་རང་མཐུན་དང་མཐོང་མཐུན། མགོ་བོ་ནི་གཡས་གཡུག་དང་གཡོན་གཡུག་བྱེད་བཞིན་རྩེ་ཕོ་བྲང་ལ་རྐུན་མ་འཛུལ་ཚུལ། རྟེན་འགངས་ཆེན་བརྐུས་ནས་སོང་ཚུལ། སྡེ་བ་གཞུང་གི་ཐག་གཅོད་བྱས་ཚུལ་སོགས་ལྷ་ལྕམ་ཀུ་མུད་སྒྲོལ་མར་བཤད་པ་ན། ཀུ་མུད་སྒྲོལ་མ་ནི་བཙན་རྒོད་ཀྱིས་བཟུང་བ་ཇི་བཞིན་རེ་ཞིག་ལ་ངག་འདར་ཏེ་སྐད་ཆའང་མི་ཕྱུང་བར་གྱུར། དེ་ནས་ཀུ་མུད་སྒྲོལ་མས་རྩིས་དཔོན་དགྲ་འདུལ་དབང་ཕྱུག་གི་ཕྲག་པར་འཇུས་ཏེ་མིག་ཟུང་དུ་མཆི་མ་གོ་རོ་རོ་བྱེད་བཞིན། ཨ། བཟའ་མི་གསུམ་གྱི་སྲོག་ནི་ཁྱོད་ཀྱི་ལག་ན་ཡོད་པས་ད་ཅི་བྱ། ཞེས་ངག་འདར་འདར་བྱས་ནས་དྲིས། དོན་ངོ་མས་བཤད་ན། ཨ། བཟའ་མི་གསུམ་གྱི་སྲོག་ནི་སྲས་མོ་འབུམ་སྐྱིད་ཀྱི་ལག་ན་ཡོད་པ་རེད། ཅེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ལྷ་ལྕམ་ཀུ་མུད་སྒྲོལ་མས་ཅི་བྱེད་ལ་སྒུག། ལྷ་ལྕམ་ཀུ་མུད་སྒྲོལ་མས་སྲས་མོ་འབུམ་སྐྱིད་བཙན་གྱིས་བཀའ་བློན་རབ་བརྟན་འཇིགས་མེད་ཚང་ལ་བོགས་མར་བྱིན་ན། སྲས་མོ་འབུམ་སྐྱིད་ཀྱིས་རང་སྲོག་རང་གིས་གཅོད་ཁོ་ཐག་རེད་ཟེར། མིན། ད་ཐེངས་སྲས་མོ་འབུམ་སྐྱིད་ཀླུ་འབུམ་ཕྱིར་མངགས་དགོས། ཀླུ་འབུམ་ཟླ་ར་དོ་རྫིའི་ར་མདའ་སོང་ན་རྟེན་འགངས་ཆེན་དེ་ལོན་པ་ནི་ལག་མཐིལ་གྱི་རི་མོ་བཞིན་དུ་གསལ་བས། ཀླུ་འབུམ་མ་སོང་ན་ཅི་བྱ། ལོས་འགྲོ། ཀླུ་འབུམ་ནི་སྲས་མོ་འབུམ་སྐྱིད་ཀྱི་ཆེད་དུ་རབ་ཏུ་བྱུང་བ་ཡིན་པས། རྟེན་འགངས་ཆེན་དེ་ཕྱིར་ལོན་ན། བདག་གིས་ཁོར་སྲས་མོ་འབུམ་སྐྱིད་བོགས་མར་བྱིན་ན་ཁོ་རང་མི་དགའ་འམ། ཡིན་ན་ཡང་ཀླུ་འབུམ་ནི་ཨ་སྐྱོ་བ་ལྡོམ་པོ་ཞིག་ཡིན་པས། རྟེན་འགངས་ཆེན་བུ་ལ་ལོན་ན། ཀླུ་འབུམ་ནི་སྒང་བ་བོད་ཀྱི་དཔའ་བོ་ཡིན་པས། སྡེ་བ་གཞུང་གིས་ཐོབ་གོ་ས་ཞིག་སྟེར་ངེས་ཡིན། སྲས་མོ་འབུམ་སྐྱིད་ནི་ཐོབ་གོ་ས་ཅན་གྱི་སྐུ་དྲག་ཅིག་གི་མནའ་མ་བྱས་ན། འུ་ཚང་གི་གཟི་བརྗིད་མ་ཡིན་ནམ། ལྷ་ལྕམ་ཀུ་མུད་སྒྲོལ་མས་དེ་སྐད་ཐོས་པ་དང་། མིག་ཟུང་དུ་འོད་སྣང་ཞིག་འཚེར་ཏེ། དེ་འདྲ་ཞིག་ཡིན་ཕྱིན་སྲས་མོ་འབུམ་སྐྱིད་ལ་མཚོན་ན་ཅི་འདྲའི་སྐྱིད་པ་ལ་ཨང་། བདག་སྲས་མོ་འབུམ་སྐྱིད་ལ་གཏམ་སྙན་འདི་བཤད་དུ་འགྲོ། ཞེས་ཐག་ཐག་ཐག་གུར་གུམ་བརྒྱུད་དེ་ཉིས་ཐོག་ལ་རྒྱུགས། ཅང་མ་འགོར་བར་སྲས་མོ་འབུམ་སྐྱིད་ལྷ་ལྕམ་ཀུ་མུད་སྒྲོལ་མ་དང་མཉམ་དུ་མགྲོན་ཁང་དུ་སླེབས། སྲས་མོ་འབུམ་སྐྱིད་ཀྱི་ལུས་ཟུངས་ནི་ཇེ་ཕྲ་འགྱུར་ཏེ་རྒྱ་ལྕང་ཞིག་ཏུ་མཚུངས་ལ། སེར་ཐག་གཅོད་པའི་མཁུར་ཚོས་སྟེང་དུ་དམར་མདངས་ཙམ་ཞིག་མངོན་ཅིང་། ཁ་གདངས་ན་ཁ་ན་རྔམ་པ་དང་། མིག་བཙུམ་ན་མིག་མཐར་མཆི་མ་ལས་མེད་པ་ཞིག་ཏུ་འགྱུར་འདུག། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ཀྱང་མིག་མཐར་མཆི་མ་འཁོར་ཅིང་། སྲས་མོ་འབུམ་སྐྱིད་ལ་སྙིང་རྗེ་གཏིང་ནས་ཤོར་ཏེ། སྲས་མོ་ལགས། བདག་གིས་སྔོན་ཆད་ཁྱོད་ལ་བདེ་སྐྱིད་ཅིག་ཐོབ་པའི་ཆེད་དུ། གཡག་སྣ་ཁུ་ཚུར་བྱས་ཏེ་ཁྱོད་ཀྱི་སེམས་ལ་སྡུག་བཞག་པ་དེར་བཟོད་གསོལ་གནང་རོགས། ཞེས་མཆི་མ་འཐོར་ཞིང་སྲས་མོ་འབུམ་སྐྱིད་པང་ལ་བསྡམས་བྱུང་། སྲས་མོ་འབུམ་སྐྱིད་ཀྱིས་ཡིག་འབྲུ་རེ་རེ་བཞིན་ཁ་ཐོག་ལྕེ་ཐོག་ལ་བླངས་ཏེ། ཨ་མས་བཤད་ན། འུ་ཚང་གི་སྲོག་ནི་ཀླུ་འབུམ་ར་མདའ་སོང་ན་མ་གཏོགས་སྐྱབས་མི་ཐུབ་ཟེར་བ་དེ་ཨེ་བདེན། ཞེས་དྲིས། འོ། ཀླུ་འབུམ་ནི་ཁྱོད་ཀྱིས་མངགས་ན་མ་གཏོགས་གཞན་གྱིས་ར་མདའ་མངགས་མི་ཐུབ་པས་ན། འུ་བཟའ་མི་གསུམ་གྱི་ཆག་སོན་ནི་ཁྱོད་ཀྱི་ལག་ན་ཡོད་པ་དང་ཨ་ན་མ་ན་རེད། ཅེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་ཞུ་བ་དང་རེ་བས་ཁེངས་པའི་མིག་ཟུང་གིས་སྲས་མོ་འབུམ་སྐྱིད་ཀྱི་ལན་ལ་སྒུག་འདུག། སྲས་མོ་འབུམ་སྐྱིད་ཀྱིས་དྲ་མའི་ཕྱི་རོལ་ལ་ཕར་ཚུགས་སུ་ལྟ་བཞིན། ཀླུ་འབུམ་གྱིས་བདག་ནི་འཁོར་བའི་བཙོན་ར་གཏོང་བྱེད་ཀྱི་གཏིང་རྡོ་རེད་ཅེས་རབ་ཏུ་བྱུང་བ་མ་ཡིན་ནམ། ཐ་ན་རབ་ཏུ་བྱུང་ཁར་བདེ་མོ་ཞིག་ཀྱང་བྱེད་དུ་མི་ཡོང་བས། ཞེས་དབུགས་རིང་ཞིག་བྱུང་རྗེས། བདག་ལྟ་བུ་ཞིག་གིས་ཀླུ་འབུམ་ར་མདར་མངགས་ཐུབ་ན། རི་བོང་གིས་ཀྱང་སེང་གེའི་ར་མདའ་སྟག་མངགས་ཐུབ་རྒྱུ་རེད་ཟེར་བ་དང་། མཁུར་ཚོས་སྟེང་གི་དམར་མདངས་སླར་ཡང་སྐྱ་ཐལ་ལེ་གྱུར་ཏོ། སྲས་མོ་ལགས། དེ་ཐམས་ཅད་བདག་གི་སེམས་ཁ་རུབ་སྟེ་ཁྱོད་ལ་རྫུན་བཤད་པ་ཡིན། ཞེས་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་རྔམ་པ་ཞིག་འཐེན་རྗེས། དེ་དུས་བདག་གིས་ཁྱོད་ལ་འུ་ཚང་དང་མཚུངས་པའི་ཚེ་གཅིག་གི་བཟའ་ཟླ་དང་ཁ་གཅིག་གི་དོ་ཡ་ཞིག་བཙལ་བའི་ཆེད་དུ། ཁྱོད་དང་ཀླུ་འབུམ་གཉིས་ལ་ཁ་ཁར་བཏང་བ་ཡིན། ད་ཕྱིར་འཁོར་ནས་འདང་ཟིག་བརྒྱབ་ན་དངོས་གནས་འགྱོད་དགོས་པ་ཞིག་རེད། ཁྱོད་ཀྱིས་ཀླུ་འབུམ་ར་མདར་མངགས་ན། བདག་ཁྱོད་དང་མཉམ་དུ་ཇོ་བོའི་མདུན་ལ་བཤགས་པ་བྱེད་དུ་འགྲོ། རྫུན། རྫུན། ཞེས་སྲས་མོ་འབུམ་སྐྱིད་ནི་བླ་འཁྱར་བ་ལྟར་ཡུན་རིང་ཞིག་ལ་བགད་རྗེས། ཨ་ཕས་ཀྱང་རང་གི་བུ་མོར་རྫུན་བཤད་ན་ཅི་འདྲའི་དགོད་སྤྲོ་བ་ཞིག་རེད་ཨང་། བདག་གིས་ཀླུ་འབུམ་གྱི་ངོ་ལ་ཇི་ལྟར་ལྟ། བདག་ཕྱི་སྡེ་བའི་སྔུན་ནས་ཇི་ལྟར་འགྲོ། ཞེས་པུས་མོ་གློ་བུར་དུ་ས་ལ་བཙུགས་ཏེ་བརྒྱལ་སོང་། ལྷ་ལྕམ་ཀུ་མུད་སྒྲོལ་མས་རིམ་པར་སྲས་མོ་འབུམ་སྐྱིད་པང་སྟེ། སྲས་མོ་ལགས། སྲས་མོ་ལགས། ཞེས་བོས་པ་དང་། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་རིམ་པར་ཆབ་ཏོག་ཅིག་ཁྱེར་ཡོང་སྟེ། སྲས་མོ་འབུམ་སྐྱིད་ཀྱི་གདོང་ལ་བསིལ་ཆབ་གཏོར་སྐབས། གཡོག་པོ་གཡོག་མོ་ཐམས་ཅད་ནང་ལ་རུབ་སྟེ། ཁང་བའི་ནང་ནི་གློ་བུར་དུ་འདུ་འཛིས་ཁེངས་བྱུང་། ཡུད་ཙམ་འགོར་རྗེས་སྲས་མོ་འབུམ་སྐྱིད་དལ་གྱིས་སད་བྱུང་། རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་གཡོག་པོ་དང་གཡོག་མོ་རྣམས་ལ་ལག་བརྡ་བསྟན་ཏེ་སྒོར་མངགས་པ་དང་། སྲས་མོ་འབུམ་སྐྱིད་འབོལ་ཁྲིའི་སྟེང་ལ་སྡོད་དུ་འཇུག་རྗེས། སྲས་མོ་འབུམ་སྐྱིད་ལགས། ཨ་ཕས་ཁྱོད་ལ་འགྱོད་བཤགས་ཅི་ཞིག་བྱ་དགོས་ཀྱང་བྱས་ཆོག་མོད། འོན་ཀྱང་གཅིག་ན་བོད་ཁ་བ་ཅན་གྱི་ལ་རྒྱ་དང་། གཉིས་ན་བསྟན་པའི་རྟེན་འགངས་ཆེན། གསུམ་ན་འུ་བཟའ་མི་གསུམ་གྱི་ཚེ་སྲོག་གི་ཆེད་དུ་ཁྱོད་རང་ཀླུ་འབུམ་བཙལ་དུ་འགྲོ་དགོས། གལ་ཏེ་ཀླུ་འབུམ་གྱི་རྟེན་འགངས་ཆེན་དེ་བདག་གི་ལག་ལ་འཕྲོད་ན། བདག་གིས་ཁྱོད་གཉིས་ཀའི་འདོད་ཐོག་ལ་བཞག་སྟེ་ཀླུ་འབུམ་ནི་འུ་ཚང་གི་དམག་གོར་བླངས་ཆོག་ཅེས་བཤད། ལྷ་ལྕམ་ཀུ་མུད་སྒྲོལ་མས་རྩིས་དཔོན་དགྲ་འདུལ་དབང་ཕྱུག་ཕ་བུ་གཉིས་ཀྱི་སྐད་ཆའི་ཕུགས་མ་རྟོགས་པར། སྨིན་མ་བསྡུས་ཤིང་སྐད་འགོག་དམའ་མོས་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ། ཀླུ་འབུམ་ནི་གྲྭ་བ་ཞིག་ཡིན་པ་དང་། གལ་ཏེ་ཀླུ་འབུམ་གྲྭ་ལོག་བྱས་ན་འུ་ཚང་གི་སྲས་མོ་མོག་ག་ཞེས་སྲས་མོ་འབུམ་སྐྱིད་ལ་ལྟ་ཙམ་བྱས་རྗེས། ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་རྒྱ་གར་བ་དྷ་ར་ཏོ་ཛིས་བོད་ཀྱི་རྟེན་གངས་ཆེན་མ་ཧཱ་ཀཱ་ལིའི་ཙཱ་ག་བརྐོས་པའི་ལེའུ་སྟེ་ལེའུ་23པ་རྫོགས་སོ།